ལོ་ལྟར་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་པའི་མཛད་སྒོ་དང་སྟབས་བསྟུན་ཏེ། རྔོན་པ་དང་རྒྱ་ལུ་རུ་ཁག་གཉིས་དབར་ལ་བོད་ཀྱི་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་བྱེད་སྲོལ་ཡོད་པ་ལྟར། ཕྱི་ཟླ་8པའི་ཚེས་11ཉིན་རུ་ཁག་གཉིས་དབར་གྱི་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གནང་སྟེ། འདི་ལོའི་རྟིང་རྩོད་འགྲན་བསྡུར་གྱི་རྒྱལ་ཁ་དེ་བཞིན་རྔོན་པ་རུ་ཁག་ལ་ཐོབ་སྟེ། ད་བར་རྔོན་པ་རུ་ཁག་གིས་དབྱར་སྐྱིད་བོད་ཀྱི་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་ཐེངས་གསུམ་བསྟུད་མར་བླངས་ཡོད་པ་རེད། འདི་ལོའི་དབྱར་སྐྱིད་འགྲན་བསྡུར་ནང་རུ་ཁག་སོ་སོས་གཟུངས་གཞས་རེ་རེ་དང་། འབྲས་དཀར། སྲོལ་རྒྱུན་གྱི་འཁྲབ་གཞས་གཉིས་རེ། དགོད་བྲོའི་གཏམ་གླེང་རེ་བཅས་འཁྲབ་སྟོན་གྱི་ལམ་ནས་འགྲན་བསྡུར་གྱིས། རྒྱ་ལུ་རུ་ཁག་ལ་ཁྱོན་སྐར་གྲངས་375ལས་287དང་། རྔོན་པ་རུ་ཁག་ལ་སྐར་མ་30་ཁ་གཅིག་ཐོབ་སྟེ། འདི་ལོའི་མཐའ་མའི་རྒྱལ་ཁ་དེ་བཞིན་སླར་ཡང་རྔོན་པ་རུ་ཁག་ལ་ཐོབ་སོང་། ལྷ་མོའི་རྣམ་ཐར་ཕལ་ཆེར་མ་ཤེས་པ་གང་ཡང་མེད་ཨོ། ཨོ་ཙི། ཁ་རྒྱག་ཐོག་ལ་ཚང་མ་མཁྱེན་གྱི་ཡོད་ཨེ། ཨོ་ཙི་ད་ག། ཨོ་ཙི་ངས་ལྷ་གཞུང་མང་པོ་ཞེ་པོ་བྱས་མྱོང་ད། ལྷ་མོའི་རྣམ་ཐར་དེ་ལས་སླ་པོ་དེ་འདྲ་ཡོད་མ་རེད་ད། ཨ་ཙི་ཝེ། ཁྱེད་རང་ཡ་ལྷ་གཞུང་མང་པོ་ཞེ་པོ་བྱས་ཡོད་ན། ཨ་ནི་གསུངས་དང་ཡ། བོད་ཀྱི་ལྷ་མོའི་གཞུང་བརྒྱད་ག་རེ་ག་རེ་རེད། ལྷ་མོའི་གཞུང་བརྒྱད་ཨེ། ལྷ་མོའི་གཞུང་བརྒྱད། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་པ་སྒྲོལ་མ། པ་སངས་སྒྲོལ་མ། པད་མ་སྒྲོལ་མ། ཉི་མ་སྒྲོལ་མ། ཨོ་ཙི་ཨོ་ཙི་ཝེ། དོན་གྲུབ་ལགས་འདི་འདྲ་མ་རེད་ཝེ། ཨོ་ཙི་གུས་བརྩི་ཞུ་ཡི་གི། ཁྱེད་རང་གིས་ཅིག་གསུངས་དང་ཡ། ཨོ་ཙི་དོན་གྲུབ་ལགས་གསན་ཨ། བོད་ཀྱི་ལྷ་མོའི་གཞུང་བརྒྱད་ནི། ཆོས་རྒྱལ་ནོར་བཟང་། འགྲོ་བ་བཟང་མོ། གཟུགས་ཀྱི་ཉི་མ། པད་མ་འོད་འབར། གཅུང་པོ་དོན་ཡོད་དོན་གྲུབ། གེ་སར་བེ་སར། སྣང་ས་འོད་འབུམ། དྲི་མེད་ཀུན་ལྡན་ཞེས་ཡོད་རེད་ད། ཨོ་ཙི་ཡག་པོ་ཞེ་པོ་གསུངས་སོང་། དེ་བཞིན་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་ད་རེས་ཀྱི་དུས་ཆེན་ངོ་སྤྲོད་དང་སྦྲགས། འདི་ལོའི་དབྱར་སྐྱིད་ལྟ་བུ་ཆ་མཚོན་ན། དགེ་རྒན་དང་བྲོ་པ་རྒན་གཞོན་བར་གསུམ་གྱིས་ཟླ་བ་གཅིག་རིང་འབད་བརྩོན་ལྷོད་མེད་གནང་སྟེ། བོད་ཀྱི་སྲོལ་རྒྱུན་ཡུལ་ལུང་སོ་སོའི་གནའ་བོའི་སྒྱུ་རྩལ་ཤུལ་བཞག་རྣམས་མི་རབས་རྒན་པ་ཚོར་བཅར་འདྲི་དང་ཉམས་ཞིབ་འཚོལ་སྒྲུབ་བྱས་པའི་རྐང་བྲོ་གླུ་གཞས་དེ་དག་དུས་འགྱུར་དབང་གིས་རྩ་བརླག་ཏུ་འགྲོ་ཉེར་སོང་། དེའི་རིགས་སླར་གསོ་དང་ལེགས་སྒྲིག་གནའ་བོའི་ཡུལ་ལུང་སོ་སོའི་འཁྲབ་གཞས་རྙིང་པ་རྣམས་འཚོལ་སྒྲུབ་ཀྱིས་ངག་སློབ་དང་མིག་སྟོན་གྱི་སྦྱོང་བརྡར་སྤྲད་ནས། འབྲེལ་ལྷད་མེད་པའི་འཁྲབ་སྟོན་ཞུ་རྒྱུའི་ལས་འཆར་གལ་ཆེན་པོ་ཞིག་ཆགས་ཡོད། དེ་ཡང་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་64འཁོར་བའི་དུས་ཆེན་དང་བསྟུན། དབྱར་སྐྱིད་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་ཐོག་སྐུ་མགྲོན་གཙོ་བོར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཨ་ཇི་ཏི་ནེ་རི་ཡ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། དེ་བཞིན་དབྱར་སྐྱིད་ཀྱི་རྐང་བྲོ་གླུ་གར་གྱི་འགྲན་བསྡུར་གྱི་གཟུ་དཔང་བཅས་ཚང་འཛོམས་ཐོག་རུ་ཁག་གཉིས་ནས་འགྲན་བསྡུར་འཁྲབ་སྟོན་དབུ་འཛུགས་གནང་ཡོད་པ་རེད། དེ་བཞིན་རུ་ཁག་གཉིས་ཀྱི་འགྲན་བསྡུར་ཡོངས་སུ་གྲུབ་མཚམས། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། ཨ་ནི་ཟློས་གར་ཟུར་པ་ཚོ་ཡིན་པ་ཡིན་ནའི་མ་འོངས་པ་ཟློས་གར་གྱི་སྒྲིག་འཛུགས་འདི་ཡག་པོ་ཡོང་ཡག་གི་ཆེད་དུ་རྣམ་པ་ཚོའི་ངོས་ནས་ཐུགས་འགན་མཉམ་བཞེས་ཅིག་གནང་ཐུབ་པ་འདྲ་བོ་བྱུང་བ་ཡིན་ན། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་གང་ཐུབ་ཐུབ་ཅིག་ཞུ་གི་རེད་དེ། ཡིན་ནའི་ད་ཚང་མ་ལོ་ཨ་ནི་ཟློས་གར་གྱི་དགོས་ངེས་མཐུན་རྐྱེན་གྱི་དགོས་མཁོ་ཆ་ཚང་ཞིག་ང་ཚོས་སྒྲུབ་ཐུབ་ཡ་ཁག་པོ་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་སྒྲུབ་ཡ་དང་། ཟློས་གར་ནང་ལོགས་ལ་ཡ་མཐུན་རྐྱེན་ཡར་རྒྱས་བཏང་ཡ་རེད། གང་ཅིའི་ཐོག་ལ་ཡ་ང་ཚོས་འབད་བརྩོན་ཞུས་དང་ཞུ་མུས་ཡིན། ཁྱེད་རང་ཚོ་སྔོན་མ་འདི་ནས་སློབ་སྦྱོང་བྱས་བྱས་ཐོན་པ། ད་ལྟའི་གི་འཛམ་གླིང་ཕྱོགས་གང་ས་ལ་ཡ་ད་སོ་སོའི་འཚོ་བ་སྐྱེལ་བྱས་རོལ་བསྡད་པ་དེ་གས་ཨ་ནི་མཉམ་ཞུགས་ཤིག་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཏན་ཏན་ཐུགས་འགན་ཆེན་པོ་ཅིག་གསོས་ཀྱི་རེད་བསམ་གྱི་འདུག། གཞི་རྩའི་དབྱར་སྐྱིད་བོད་ཀྱི་རྐང་བྲོ་གླུ་གཞས་དང་གཏམ་བརྗོད་འགྲན་བསྡུར་དེ་བཞིན་བོད་ཀྱི་ཟློས་གར་ཚོགས་པའི་རིག་གཞུང་འཁྲབ་སྟོན་འགྲན་བསྡུར་གྱི་བྱེད་སྒོ་གལ་ཆེ་ཤོས་ཤིག་ཡིན་པ་དང་། འགྲན་བསྡུར་དེའི་བརྒྱུད་རིམ་ཡང་ཟློས་གར་གྱི་བྲོ་པ་དང་སློབ་ཕྲུག་རྣམས་རྒྱ་ལུ་དང་རྔོན་པ་རུ་ཁག་གཉིས་སུ་ཆ་བགོས་གནང་སྟེ། འོས་འཕེན་གྱི་ལམ་ནས་རུ་དཔོན་བདམས་པ་དང་སྦྲགས། གཞས་སྣ་འཚོལ་བསྡུ་ལེགས་སྒྲིག་གིས་ཟླ་བ་གཅིག་ལྷག་རིང་སྦྱོང་བརྡར་གང་ལེགས་བྱས་མཐར། འགྲན་བསྡུར་གཟབ་ནན་གྱི་ལས་རིམ་བརྒྱུད་གཟེངས་བསྟོད་ཀྱི་བྱ་དགའ་སྤྲོད་པའི་རིག་གཞུང་གཟིགས་འབུལ་གྱི་དུས་ཆེན་གལ་ཆེན་ཞིག་ཡིན་པ་རེད། ད་དེ་བཀྲ་ཤིས་དེ་གས་ཡག་པོ་བྱས་ནས་མ་བྱས་ཤོག་གོ། ད་ཅག་ཤ་ཟིན་ད། ལོ་ལོ་སོང་ལོ་སོང་། ལ་ཞེས་པའི་ཁམས་གསུམ་དབང་འདུས་རིགས་གསུམ་མགོན་པོ། གཡས་ལ་མདའ་མོ་བཏགས་ནས་བཞི་གཅིག་གཉིས་གསུམ། གཡོན་ལ་གཞུ་མོ་བསྐོར་ནས་བཞག་བཞི་ལྔ་དྲུག། མདའ་མོ་བཏགས་གཞུ་མོ་བསྐོར། ཚེ་རིང་གཡང་ཆགས་འགྲིག་ལ་འགྲིག་པའི་ཐོག་ལ་བཞག་ལ། བདག་ལ་བྱམས་སྐྱོང་གནང་གི་ལ་རྩ་བའི་བླ་མ་མཆོག་ཡིན། ལ་དྭགས་ལ་སྡུག་པོ་བཏང་མཁན། སྐུ་ངོ་སྙིང་རྗེ་ཆེན་པོ་ཡིན་ལ། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།